ཆད། ད་ནི་གཙོ་བོ་གསུངས་བསྡད་པ་དེ། ད་ནི་ག་རེ་ཟེར་དགོས་རེད་ད། དཔེ་ཆ་སློབ་གཉེར་བྱེད་པ་ལ་བར་དུ་གཅོད་པའི་ད་མི་མཐུན་ཕྱོགས་རེད་པ། མི་མཐུན་ཕྱོགས་དུ་ད་གེགས་དེ་གི་གཙོ་བོ་གསུངས་བསྡད་ཡོད་ཡིན་ས་རེད། ད་འདི་ལ་འདི་གསུངས་འདུག་ལྐོག་ཏུ་འབྲེལ་བས་གཞན་ཞིག་སྨོད་པའི་རྟེན་ཟེར་བ། ཨ་ནི་ག་རེ་ཟེར་དགོས་རེད། ད་དུང་ཟས་དང་གཉིད་ཀྱིས་ཚིམ་མི་རིགས། ལོང་ཤོར་བློ་ངན་འཕྲོ་ཞིག་འགེབས་པའི་ཐོག་ཨ་ནི་ཤེས་བཞིན་ཆགས་སྡང་དུ་མས་གཡེང་བ་སོགས། དགག་བྱའི་རིགས་ལ་བསྒྲུབ་བྱ་མ་འཛོམས་འོང་ཅེས་ད་དེ་གསུངས་པ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙ་ནས། དེ་ནས་ད་ང་ཚོ་རབ་ཏུ་བྱུང་བ་དེ་ཚོ་ད་བསྟེན་ས་དེ་ག་པར་བསྟེན་དགོས་རེད་ཟེར་དུས། ད་སྦྱིན་བདག་གིས་ཕུལ་བའི་གི་ད་དད་པའི་རྫས་ལ་བསྟེན་དགོས་པ་རེད་པ། ད་དད་པའི་རྫས་ལ་བསྟེན་དགོས་དུས་ཙ་ནས། ད་དད་པའི་རྫས་དེ་ལ་ད་ལུས་བཅད་སྟངས་དེ་ལ། དེ་ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་སྡེ་གི་ནང་ལ། དེ་ནི་ག་རེ་ཟེར་དགོས་རེད། མི་སློབ་དང་པོ། སློབ་པ་ཞི་ལེན་དང་། དེ་ནི་ཁྲི་དང་ཐོས་བསམ་བརྩོན་པའི་རྗེས་གནང་དང་། དེ་ནི་ག་རེ་ཟེར་དགོས་རེད་ད། མཚོན་ཆ་ལྕགས་གོང་འབར་བའི་ཚུལ་གྱིས་གཅོད། དེ་ཟེར་ཡོང་དུས་ཙ་ནས་ད། མི་སློབ་པའི་ལམ་ཐོབ་པའི་གང་ཟག་འདྲ་བོ་དེ་འདྲ་ཡིན་ན། མི་སློབ་ལམ། ཉན་ཐོས་ཀྱི་མི་སློབ་ལམ་དང་རང་རྒྱལ་མི་སློབ་ལམ། ཨ་ནི་ཐེག་ཆེན་གྱི་མི་སློབ་ལམ་ལ་སོགས་པ་དེ་འདྲའི་ཐོབ་པའི་གང་ཟག་ཡིན་ན། ད་དཔེ་ག་རེ་ཟེར་དགོས་རེད། རྫས་ལ་ལུས་བཅད་འོང་དུས་སྐབས་ལ། བདག་པོའི་ཚུལ་དུ་ལུས་བཅད་ཆོག་གི་རེད། ད་དེ་ལ་ལྐོག་འབྲེལ་གྱི་ཉེས་པ་ཟེར་མཁན་དེ་རྩ་ནས་ཡོང་གི་མ་རེད་གསུངས་པ་རེད་པ། སློབ་པའི་གང་ཟག་ཅིག་ཡིན་ན། སློབ་པའི་གང་ཟག་ཅིག་ཡིན་ན། ཨ་ནི་ད་དེ། ཞི་ལེན་གྱི་ཚུལ་དུ། ཞི་ལེན་གྱི་ཚུལ་དུ་ཟེར་དུས་སྐབས་ལ། ཨ་ནི་ང་ཚོ་ཅིག་འཇིག་རྟེན་ཕལ་པ་ཅིག་གིས་མི་གཞན་པ་ཅིག་གིས་ཚུར་སྤྲད་སོང་ན། སོ་སོ་རང་གི་དང་པོ་ཉིད་ཡོད་བསྡད་པའི་གི་ཅ་ལག་ལ་ལུས་བཅད་སྟངས་དེ་དང་། མི་གཞན་པས་ཚུར་སྤྲད་འོང་ཡ་དེ་ཤིན་ཏུ་སྤྲད་འོང་དུས་སྐབས་ལ་སུ་དེ་ཆགས་ཡོད་རེད། དེ་ཡིན་ན་ཡང་། ཚུར་སྤྲད་འོང་དུས་སྐབས་ལ་ད་དེ་ལ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་འཛེམ་འདྲ་པོ་ཅིག་བྱེད་དགོས་རེད་པ་ཡ། དེ་ཟེར་འོང་དུས་སྐབས་ལ་སློབ་པའི་གང་ཟག་དེ་ཚོ་གིས་རྫས་ལ་ལུས་བཅད་འོང་དུས་ཙ་ནས་དེ་ནི་ག་རེ་ཟེར་དགོས་རེད། ཞི་ལེན་གྱི་ཚུལ་དུ་ལུས་བཅད་ཆོག་གི་རེད། ད་ཁྲི་དང་ཐོས་བསམ་བརྩོན་པའི་རྗེས་གནང་ཟེར། ད་ཚུལ་ཁྲིམས་རྣམ་པར་དག་པ། དཔེར་ན་ཆ་བཞག་ན་ད་ང་ཚོ་ཚུལ་ཁྲིམས་རྣམ་པར་དག་ལུགས་ཀྱི་སྐོར་དེ་ལ། འདུལ་བའི་གཞུང་ལུགས་ནང་ལ་མི་འདྲ་བ་ཡོད་རེད། དཔེར་ན་ཆ་བཞག་ན། ཀུན་མཁྱེན་ཚོགས་ལམ་ཆེན་པོ་ལ་སོགས་པ་དེ་ཚོ་གིས་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། ཕུང་པོ་བཞི་དང་། རང་བཞིན་གྱིས་ཁ་ན་མ་ཐོ་བའི་ལྟུང་བའི་གཞི་ལ་མ་ཞུགས་མཁན། དེ་འདྲའི་གི་ད་བསླབ་ཁྲིམས་ཡག་པོ་སྲུང་གི་ཡོད་མཁན། སྲུང་མཁན་དང་། ཨ་ནི། ཐོས་བསམ་སྒོམ་གསུམ་ལ་དཔེ་འབད་པ་ཡག་པོ་བྱེད་མཁན་ཅིག་ཡིན་ན། དཔེ་ཆ་སློབ་གཉེར་ཡག་པོ་ལྟ་མཁན་ཅིག་ཡིན་ན། ད་དེ་ལ་དཔེ་རྗེས་སུ་གནང་བའི་ཚུལ་གྱིས། རྗེས་གནང་གི་ཚུལ་དུ། རྗེས་སུ་གནང་བའི་ཚུལ་དུ། མ་གཞི་ཅ་ལག་དེ། དཔེར་ན་མི་གཅིག་ཡིན་ན། བདག་པོ་ཁྱོད་རང་མ་རེད། བདག་པོ་ང་རེད་བ། ཡིན་ན་ཡང་ངས་ཁྱོད་རང་ལ་ད་ཅ་ལག་དེ་ཁྱོད་རང་གང་འདྲས་བེད་སྤྱོད་བཏང་གི་ཡོད་ན་བཏང་ཤོག་སྤྲད་ཡོད་མ་རེད་ད། བེད་སྤྱོད་གང་འདྲས་བཏང་གི་ཡོད་ན་བཏང་ཤོག་ལབ་པ་ཡིན་ན། ད་ཁོ་རང་གིས་དེ་ལ་ལོངས་སྤྱད་དུས་ཙ་ནས། ཨ་ནི་དཔེ་ད་གིན་དཔེར་ན་བདག་པོ་ནང་བཞིན་གྱི་ལུས་བཅད་ཡ་ཡོད་མ་རེད་བ། མི་གཞན་པས་སོ་སོ་ལ་སྤྲད་འཇོག་ནང་བཞིན་གྱི་ལུས་བཅད་ཡ་ཡོད་མ་རེད་བ། ད་ཡིན་ཡང་མི་གཞན་པ་དེ་རེད། དེ་ཡིན་ན་ཡང་ད་སོ་སོ་གིས་ལོངས་སྤྱོད་ཡ་དེ་གང་འདོད་དུ་ལུས་བཅད་ཆོག་གི་ཡོད་རེད་བ། ཡིན་ན་ཡང་དེ་སྔ་མ་གཉིས་ལ་ལྟོས་པ་ཡིན་ན་ཏོག་ཙམ་མི་འདྲ་བ་ཆགས་ཀྱི་འདུག་བ། ཨ་ནི་མཚོན་ཆ་ལྕགས་གོང་འབར་བའི་ཚུལ་གྱིས་གཅོད་ཟེར་དུས་སྐབས་ལ་ད་ཚུལ་ཁྲིམས་དཔེ་དེ་ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་རྣམ་པར་དག་པ་ཆགས་མེད་མཁན། ཡོང་དེ། ཚུལ་ཁྲིམས་རྣམ་པར་དག་པ་ཆགས་མེད་མཁན། ཚུལ་ཁྲིམས་འཆལ་བ། དེ་འདྲ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད་ད། ནི། ལྕགས་གོང་མེ་འབར་བ་ལ་ལུས་བཅད་པ་ནང་བཞིན་ནམ་རྒྱུན་ང་ཚོ་གསུང་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད། ད་ལྟ་འདི། ད་ལྟ། གང་ཟག་སོ་སོ་ལ་ལྐོག་འབྲེལ་ཅིག་ཡོད་རེད། དེའི་ཐོག་ལ། ཨ་ནི་དཔེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་གི་སྒྲིབ་པ་གཅིག་ཡོད་རེད། དེ་ངོར་གནས་པའི་གཅིག་ཡོད་རེད་བ། དེ་གཉིས་ཀྱི་སྒང་ལ་ཨ་ནི། གཞན་ཞིག་སྨོད་པ་ ཟེར་དུས་སྐབས་ལ་ད་ནང་བཞིན་དཔེ་ག་སོགས་རེད། བཞད་གད་ཀྱི་བཞད་པ་དང་སྨོད་པ་ལ་སོགས་པ་དེ་འདྲས་ཀྱིས་ད་དཔེ་ག་སོགས་སེམས་ཡང་གསལ་པོ་བཟོ་མི་ཐུབ་ཡ་ཆགས་མི་ཐུབ་ཡ་གི་བར་ཆད་མང་པོ་ཅིག་འཕྲད་འོང་དུས་སྐབས་ལ། ད་དེ་སོགས་དཔེ་ཡོད་པ་རེད་བ། ད་ཡོད་པ་འདྲ་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་དེ་ནི་ད་དུང་ཟས་ཀྱི་ཚད་མི་རིག་པ་དང་། གཉིད་ཀྱི་ཚད་མི་རིག་པ། དེ་ནི་ད་ཟས་ཀྱི་ཚད་མ་རིག་པ་ཡིན་ན། དེ་ཡི་ཐོག་ནས་ང་ཚོ་ལུས་ལ་དཀའ་ངལ་འཕྲད་ཡ། ལུས་རྒྱུན་ལྡན་མ་ཡིན་པ་ཆགས་འགྲོ་དུས་ཙ་ནི་ལུས་ལ་དཀའ་ངལ་འཕྲད་འོང་དུས་སྐབས་ལ་ཉི་མ་ཁ་ཤས་ཡང་དཔེ་ཆ་ལྟ་མ་ཐུབ་ཡ་ཆགས་ཡ། བདེ་པོ་མེད་མཁན་ཆགས་ཡ་དེ་འདྲ་ཡོང་གི་འདུག་བ། ད་གཉིད་ཀྱི་ཚད་མི་རིག་ཟེར་དུས་སྐབས་ལ་དཔེ་རྦད་དེ་ཁོ་ར་རྦད་དེ་ཧ་ཅང་གི་དུས་ཡུན་རིང་པོ་དེ་འདྲའི་གི་གཉིད་ཁུག་པ་ཡིན་ན་དེ་ག་རེ་ཡོང་གི་རེད་ཟེར་ན་ནི་དཔེ་ཆ་ལྟ་ལ་གལ་ཆེ་གི་རེད་བ། བྱས་ཙང་། དེའི་སྒང་ལ་ད་ང་ཚོ་ལོང་ཤོར་ཟེར་དུས་སྐབས་ལ་སོ་སོ་དཔེ་ངན་ལོང་ལ་ཤོར་ནས། ག་སོ་ལོང་ཤོར་བློ་ངན་འཕྲོ་ཞིག་རྒྱས་པའི་དུས། ད་ལུས་ཕ་གི་ག་རེ་ཟེར་དགོས་རེད། ཡོད་ས་དེ་དཔེ་གཞི་ཁྲིད་དེ་ཡོད་རེད་དེ། ཡིན་ན་ཡང་སེམས་པ་དེ་ཨ་ནི་སོ་སོ་གི་བློ་སྦྱོང་བྱས་པའི་དེ་འདྲ་དེ་མགོ་ལ་གནས་མ་ཐུབ་པ་བྱས་ནས། ཨ་ནི་ཕྱི་རོལ་ལ་འཕྲོ་འགྲོ་ཡ། ད་འཕྲོ་བའི་ཐོག་ནས་སྣང་ཡུལ་གྱི་ཐོག་ནས་འཕྲོ་འགྲོ་ཡ། ཡང་ཅིག་ཆགས་པ་སྐྱེ་ས་གི་ཡུལ་གྱི་ཆགས་ཡུལ་གྱི་ཐོག་ནས་འཕྲོ་འགྲོ་ཡ། ད་དེ་ལ་སོགས་པ་ད་དེ་ཚོ་ང་ཚོ་དཔེ་ཕལ་ཆེ་བ་ལ་ཡོད་རེད་བ། ད་དེའི་སྒང་ལ། ཤེས་བཞིན་ཆགས་སྡང་དུ་མས་གཡེང་བ་སོགས་ཟེར་དུས་སྐབས་ལ། དེ་ནི། ད་དེ་འདྲའི་གི་དཔེ་ཆ་སློབ་གཉེར་ལ་བར་དུ་གཅོད་པའི་གེགས་མང་པོ་ཅིག་གང་ཟག་ཁོ་རང་གི་རྒྱུད་ལ་ཚོགས་བསགས་པ་ཡོད་རེད་བ། དེའི་སྒང་ལ་ད་སོ་སོ་གི་དཔེ་ཆ་སློབ་གཉེར་བྱེད་པའི་དུས་ཚོད་དེ་ལ་བློ་སྦྱོང་གི་ཐོག་ལ་སེམས་མ་ཤར་བློ་སྦྱོང་ཡག་པོ་མ་བྱས་པ་བྱས་ནས་དེ་ནི་དཔེ་ཆགས་སྡང་ཟེར་དགོས་རེད། ད་ཆགས་སྡང་། དོན་དག་མེད་པའི་སྣང་བ་གང་དྲན་གྱི་རེད་བ། སྐད་ཆ་སྡུག་རིགས་ངན་ཚད་དེ་འདྲའི་བཤད་ནས་དུས་ཚོད་འདས་པ་ཡིན་ན། ད་དེ་ཉི་མ་གཅིག་བཤད་གཉིས་བཤད་གསུམ་བཤད་དེ་འདྲ་བྱས་པ་ཡིན་ན་པར་ཕྱིར་ཁོ་ག་རེ་ཟེར་དགོས་རེད། སྐྲ་ལོང་འདྲ་བ་ཅིག་ཤོར་གྱི་ཡོད་ས་རེད་བ། དེ་ཤོར་སོང་ན་དེ་ནི་དཔེ། དུས་ཚོད་དེ་མགོ་སླེབས་འོང་དུས་སྐབས་ལ་སྐད་ཆ་མང་བཤད་ན་ཁྱོན་ནས་བསྡད་མི་ཐུབ་ཡ། རེད་བ། དེ་འདྲའི་ཆགས་ཡ་དང་། ཨ་ནི་ཅིག་དཔེ་ཆ་སློབ་གཉེར་བྱེད་པ་ལ་བར་དུ་གཅོད་པའི་གེགས་ཆེན་པོ་ཆགས་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཚོ་ལ་ཨ་ནི། ཐོས་བསམ་གནང་དགོས་འདུག་ཅེས་དེ་གསུངས་པ་རེད། གཙོ་བོ་དེ། ཡོངས་རྫོགས་ཅིག་ཞུས་པ་ཡིན་ན། ལྐོག་ཏུ་སྒྲིབ་པས་ཞི་ཞིང་རྨུགས་པའི་དུས། ད་དུང་ཟས་དང་གཉིད་ཀྱི་ཚད་མི་རིག། རེད་བ། ངན་ཤོར་བློ་ངན་འཕྲོ་ཞིག་རྒྱས་པའི་ཐོག། ཤེས་བཞིན་ཆགས་སྡང་དུ་མས་གཡེང་བ་སོགས། དགག་བྱའི་གཞི་ལ་བསྒྲུབ་བྱ་སྣ་ཚོགས་འོང་། དེ་རེད། ད་དེ་ཟེར་ཡོང་དུས་ཙ་ནས་གཉིད་ཀྱི་ཚད་མི་རིག་ཟེར་དུས། དེར་ངས་ད་གོ་ཡ་ལ་བྱས་པ་ཡིན་ན་ད་ལྟ་ང་ཚོ་གཅིག་ད་ལྟ་ང་ཚོ་དགེ་ཕྲུག་རེད་ད། རེད་གཅིག་དཔེ་ཧ་ཅང་གི་དགོང་དག་ཕྱི་པོ་བསྡད། ཕྱི་པོ་བསྡད་ཡ་དེ་ཕྱག་དཔེ་ཟིན་ནས་ཕྱི་པོ་བསྡད་གི་ཡོད་ས་རེད། ཨ་ནི་དེ་འདྲས་དེ་བྱེད་དུས་ཙ་ནས་སང་ཉིན་ཞོགས་ཀས་ཡར་ལངས་མ་ཐུབ་དེ་འདྲས་ཆགས་དགོས་ཟེར་བ་དེ་ངས་ང་རང་གི་བསམ་ཚུལ་རེད་ད། རྐྱེན་ཞེ་དྲག་ཆེན་པོ་མི་འདུག་བསམ་དེ་རེད་ད། དགོང་དག་ཅུང་། མིག་གིས་པའི་མཐོང་ལམ་ལ་མཛེས་མི་མཛེས་འདྲ་པོ་ཅིག་གི་བསམ་བློ་བཏང་པ་ཡིན་ན། ཞོགས་ཀས་ཞག་གཉིས་རྒྱག་ཡ་དེ་མཛེས་པོ་འདྲ་པོ་གང་ཡང་མི་འདུག་ཨ་མ་གཏོགས་ཅིག་གིས་ད། དགོང་དག་དཔེར་ན་ཆ་བཞག་ན་ང་ཚོ་ཕྱི་ར་བཅོས་འོང་དུས་སྐབས་ལ་ཆུ་ཚོད་11་དང་ཕྱེད་ཀ་དེ་འདྲ་ཆགས་ཡོང་གི་ཡོད་རེད། དེའི་རྗེས་ལ་དེ་ནི་ཁོ། དགོང་དག་ལ་ད་ཕྱི་པོ་ཆགས་འོང་དུས་སྐབས་ལ་དེ་ཡང་ཡོད་མ་རེད་བ། ག་རེ་ཟེར་དགོས་རེད། ང་ཚོ། ཅིག་ཟིང་ཆ་ཡང་ཡོད་མ་རེད་བ། ཕྱི་རུ་མི་ཚང་མ་ཉལ་ཚར་དུས་སྐབས་ལ་སོ་སོའི་སེམས་པ་དེ་གི་དཔེ་ཆ་མགོ་ལ་གནས་གི་ཡོད་ཀྱི་རེད་བ། དེ་ཡིན་དུས་སྐབས་ལ་དཔེ་དངོས་གནས་ད་དཔེ་ཅིག་རེད་བ། བསྟན་པ་བཤིག་ནས་མ་བསྡད་པ་བྱས། དཔེ་ཆ་རང་གི་ཐོག་ལ་ཕྱག་དཔེ་ལ་ཐོས་བསམ་བྱས་ནས་བསྡད་པ་ཡིན་ན། ཨ་ནི་ད་གཉིད་ནི་དགོས་ཀྱི་ཡོད་རེད་དེ། དགོས་དུས་ཙ་ནས་ཞོགས་ཀས་ཏོག་ཙམ་ཕྱི་ཙམ་བྱས་ན་ཡང་རྐྱེན་གང་ཨ་ཡོད་ན་ཅི་ཙམ་བསམ་དེ་རེད། ཡིན་ན་ཡང་དེ་ང་ཚོ་ཅིག་འཕྲལ་འཕྲལ་གྱི་ཐོག་ནས་སྐད་ཆ་བཤད་དུས་སྐབས་ལ། ང་ཚོ་དགོང་དག་སྔ་སེ་ཉལ་ཞོགས་ཀས་ད་དགོང་དག་མར་སྔ་སེ་ཉལ་ཞོགས་ཀས་སྔ་པོ་ཡར་ལངས་ཐུབ་ཡ་དེ། དེ་བྱས་ན་དེ་ཡག་ག་ཡོད་རེད་གསུང་གི་འདུག་ཨ། དཔེར་ན་ཆ་བཞག་ན་ཅིག་ཆུ་ཚོད་འདྲ་བོ་ཅིག་མ་སོང་ན་1པའི་གོང་ལ་ཉལ་ནས་1པ་ཡན་ཆད་ལ་དཔེར་ན་8པ་ནས་1པའི་བར་མཚམས་ལ། ཨ་ནི་དུས་ཚོད་གཅིག་ཉལ་བ་དང་དེ་ནི་1པ་ཡོལ་ཚར་བའི་རྗེས་ལ་11འདྲ་བོ་དེ་འདྲ་ཡོལ་ཚར་བའི་རྗེས་ལ་ཆུ་ཚོད་2་ཙམ་ཉལ་ཡ་ལ་དེ་ནི་ལུས་ལ་དཔེ་ག་རེ་ཟེར་དགོས་རེད། ང་ཚོ་ཡང་འཕྲལ་འཕྲལ་གྱི་ཐོག་ནས་སྐད་ཆ་བཤད་དུས་སྐབས་ལ་སོ་སོའི་ལུས་པོ་ལ་ཕན་པ་དང་མི་ཕན་པ་དེ་འདྲའི་ཁྱད་པར་ཆེན་པོ་དེ་འདྲ་ཡོད་རེད་ཟེར་ནས། ད་འཕྲལ་བསྟེན་གྱི་ལས་ཀ་བྱེད་མཁན་དེ་ཚོ་དེ་འདྲ་གསུང་གི་འདུག་ད་དེ་ཚོ་ཡིན་ས་རེད། དགོང་དག་ཅུང་ཐུན་མོང་ཡག་པོ་གནང་དགོས་ཡ། དེ་གཅིག་བྱས། གཉིས་པ་དེ་ལ་གཉིད་ཀྱི་ཐོག་ལ་དོ་སྣང་ངེས་པར་དུ་བྱེད་དགོས་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་ཁོ་རང་སྐུ་གཟུགས་ཡག་དཔེ་བདེ་པོ་ཡོང་ཡག་གི་ལྕེ་གཅིག་ཨ་ནི་དཔེ་གཟིམ་ཡག་པོ་དགོས་ཡ་དེ། དཔེ་ཆུ་ཚོད་9། ད་ང་ཚོ་དེ་འདྲའི་དུ་དགོས་ཡ་རག་གི་མ་རེད་བ། དཔེར་ན་ད་ལྟ་དཔེ་ཆ་ལྟ་བཞིན་པའི་གང་ཟག་དེ་ཚོ་སློབ་གཉེར་བ་ཅིག་ཡིན་ན། ཨ་ནི་ཕྱི་ར་བྲོས་ཡ་ཁོ་རང་ད་11ཡོལ་ནས་མ་གཏོགས་བྲོས་གི་ཡོད་མ་རེད། དེ་བྲོས་དུས་ཙ་ནས་ཨ་ནི་ད་ཁོ་12གོང་ལ་མར་ཟིན་ཐུབ་པ་ཡིན་ན་ད་ཡག་ཤོས་རེད་མ་གཏོགས། དེའི་གོང་ལ་ད་ཕྱི་ར་འགྲོ་མཁན་ཅིག་གི་ཐོག་ནས་བསམ་བློ་བཏང་ན་ཟིན་ཐུབ་ཡ་ཁོ་རང་ཡོད་མ་རེད། ཕྱི་ར་ཡོད་དུས། ཡིན་ན་ཡང་གཉིད་ཀྱི་ཐོག་ལ་དོ་སྣང་བྱེད་དགོས་ཡ། དེ་མ་བྱས་ན་རིགས་གཅིག་ཟེར་གི་ད་འདི་ནང་དུ་དེ་འདྲ་ཡོད་ཀྱི་མ་རེད། དེ་ནི་ག་རེ་ཟེར་རེད། མ་ཉལ་མ་ཉལ་བ་བྱས། དེ་ནི་དཔེ་བསྟན་པ་བཤིག་དེ་འདྲ་བྱས་ནས་གཉིད་ཟེར་མཁན་དེ་དེ་ནི་མུ་མཐུད་ནས་ཆགས་སོང་ན། དེ་གི་སོ་སོ་གི་ལུས་པོ་གི་ཐོག་ལ་ད་ང་ཚོ་ཅིག་ལུས་ཀྱི་ཐོག་ལ་ག་རེ་ཟེར་ད་ལུས་པོ་གི་ཐོག་ལ་དེ་ནི་དཔེ་དཀའ་ལས་ཁག་གཉིད་མ་རག་དེ་འདྲ་བྱེད་འོང་དུས་སྐབས་ལ་དེ་ནི་ལུས་ཀྱི་ཤུགས་དེ་གིས་དེ་ནི་མ་ཐེག་འོང་དུས་སྐབས་ལ་དེ་གི་ནུས་པ་འདྲ་བོ་དེ་དེ་ནི་ནང་ལོགས་ཀྱི་མཆིན་པ་དེ་ཚོ་ལ་ཡོང་གི་རེད་ཟེར་གི་འདུག་ཨ། དེ་འདྲའི་མང་པོ་བལྟས་ཀྱི་ཡོད་རེད་ད། རེད་བ། ད་ནི་ངས་ངོ་ཤེས་པའི་གི་དེ་ནི་བླ་མ་ཅིག་ཡོད། སེ་ར་ནས་རེད། ཁོ་རང་གིས་ང་ལ་དམིགས་བསལ་གསུང་གི་འདུག་ད་དེ་ལོ་གཅིག་ཙམ་གོང་ལ་རེད་ད། དཔེ་དངོས་གནས་ག་རེ་ཟེར་རེད། དགེ་ཕྲུག་སྟོབས་ཆེན་པོ་ཞིག་ཡོད། ཨ་ནི་ད་སེ་ར་སྨད་ཀྱི་ད་དེ་ང་ཚོ་དེ་ལྟོ་ཚང་ནང་ལས་ཀ་བྱེད་མཁན་ཁོས། དེ་ཁོས་དེ་རྩ་ནས་སྐྱེ་འཆི་ཁོ་ནི་མེད་མོད་སྟོབས་ཆེན་ཞེ་པོ་ཅིག་ཡོད་ས། དེ་ཟླ་གསུམ་ལས་ཀ་ནང་ལྟོ་ཚང་བྱེད་མཁན་ཁོས་དེ་སྐབས་ལ་ཉི་མའི་ཁོ་ལས་ཀ་བྱེད་དགོས་རེད་བ། དགོང་དག་རྩ་ནས་གཉིད་མ་ཁུག་པ་བྱས། དེ་ནི་ཁོ་རང་འདྲ་བོ་གི་མཆེད་གྲོགས་ཁ་ཤས་དེ་འདྲ་ཡོད་ཀྱི་རེད་བ། ད་ཅིག་ལྟད་མོ་འདྲ་བོ་ལྟ། དེ་ནི་རྩེད་མོ་འདྲ་བོ་རྩེ། དེ་འདྲ་བྱས་ནས་གཉིད་ཁྱོན་ནས་ཁུག་གི་མི་འདུག་ཟེར། རྗེས་མ་སྐད་ཆ་དྲིས་དུས། དེ་དྲིས་དུས་རྗེས་མ་ལས་ཀ་བྱས་ནས་མར་ཚུར་ཤོག་ཟེར་དུས་རྦད་དེ་ཁོ་རང་ནང་ལོགས་ལ་མཆིན་པ་མར་ཞིག་ཚར་འདུག་ཟེར་བ་ད། དེ་ལྟར་རེད། ཁོ་ཟླ་བ་གཅིག་ཙམ་གྱི་གྲོངས་སོང་འདུག་ཨ། དེ་ཡིན་དུས་རྩ་ནས་གཉིད་མ་རག་པ་དེ་གིས་དེ་ནི་ནང་ལོགས་ཀྱི་ང་ཚོ་དེ་ལུས་པོ་གི་ནང་ལོགས་ལ་མཆིན་པ་དང་ནང་ལོགས་ཀྱི་དེ་སྔ་ནས་སྤྲོད་ལ་སྐྱོན་ཆེན་པོ་བཟོ་དགོས་ཟེར་བ། དེ་འདྲ་ཡིན་དུས་དེ་ཚོ་ཡང་ཐུགས་སྣང་གནང་དགོས་ཡ། གལ་ཆེན་པོ་འདུག་གང་ལྟར་ཀྱང་སོ་སོ་ལ་དགོས་ངེས་ཀྱི་གཉིད་དེ་ཨ་ནི་རག་པ་བྱེད་དགོས་རེད་ད། རེད་བ། ཨ་ནི་དགོང་དག་སྔ་པོ་ཉལ་གི་ཡོད་ན་འདྲ། དགོང་དག་ཕྱི་པོ་ཉལ་ནས་ཞོགས་ཀས་ཕྱི་པོ་ལ་ལངས་གི་ཡོད་ན་འདྲ། དེ་བྱེད་དུས་སྐབས་ལ་གང་ལྟར་ཀྱང་དུས་ཚོད་དེ་དཔེ་ཆ་གི་ཐོག་ལ་གཏོང་བསྡད་ཡོད་ན། དེ་ནི་ཡག་པོ་རེད་བསམ་གི་འདུག་ད་ཡག་པོ་རེད། ཡག་པོ་རེད། འོ་དེ་འདྲའི་འདྲ་པོ་དྲན་སོང་། དེ་བྱེད་དུས་འདི་ནང་ལ་བྱས་ན། ཡོ་དཔེ་གཉིད་དཔེ་མ་རག་ན་ཡག་པོ་ཅིག་ཡོད་ས་མ་རེད་བ། ད་ཚད་ལས་བརྒལ་སོང་ན། དེ་ནི་དཔེ་ཆ་སློབ་གཉེར་ལ་གནོད་གི་རེད་བ། ད་དུང་ཟས་དང་གཉིད་ཀྱིས་ཚེ་མི་རིང་ཟེར་བ། དེ་ང་ཚོ་དེ་འདྲ་རེད་འདུག་བ། དངོས་གནས་དྲང་གནས་ཀྱི་དཔེ་ཉི་མའི་སྐོར་ལ་ག་ཚོད་ཚོད་ཅིག་དཀའ་ལས་ཁག་ཡོད་ན་ཡང་། དཀའ་ལས་ཁག་ཡོད་ན་ཡང་གཉིད་འདྲ་པོ་ཅིག་དགོས་ཚར་དུས་སྐབས་ལ་དེ་ནི་ཡག་ཅིག་སད་འོང་དུས་སྐབས་ལ་དེ་གི་དཔེ་ངལ་གསོ་འདྲ་པོ་དེ་ཞེ་པོ་ཡག་པོ་ཐོན་འགྲོ་ཡ། དེ་སུ་ཡིན་ན་ད་ཉུང་ཉུང་ཡོད་རེད་བ། དེ་འདྲ་ཅིག་དགོངས་པ་ཞུ་ཡ་ཅིག་བྱས། དེ་གཅིག་བྱས། དེ་ནས་འདི་ནང་ད་རྗེ་རྒོད་ཚང་པས་དེ་འདྲའི་གསུངས་པ་རེད། གསུངས་དུས་ཙ་ནས་ང་ཚོ་འགྲེལ་བཤད་ཞིག་རྒྱག་དགོས་རེད་བ། ད་དུང་ནི་ཟས་དང་གཉིད་ཀྱིས་ཚེ་མི་རིང་ཟེར་དུས་སྐབས་ད་ཟས་ཀྱི་ཚད་རན་པོ་བྱེད་དགོས་ཡ། ད་དཔེ་ཆ་སློབ་གཉེར་དངོས་གཞི་ལྟ་བཞིན་པའི་གནས་སྐབས་དེ་ཚོ་ལ་ཐུགས་ཁག་མི་འདུག་རེད་བ། ཨ་ནི་ཡང་ངས་འདི་འདྲའི་དྲན་གི་ཡོད། ནང་བཞིན། དེ་འདྲ་དྲན་གི་ཡོད། ང་རང་ཚོ་དེ་དངོས་གཞི་སློབ་གཉེར་ཤུགས་ཆེན་པོ་བྱེད་མཁན་དེ་ཚོ་གིས་ཨ་ནི་དགོང་དག་ཞལ་ལག་མ་བཞེས་པ་ཕྱིར་སྒོམ་བྱེད་ཡ་འདྲ་བོ་དེ་ཚོ་ག་འདྲ་ཡིན་ན་རེད་བསམ་བསྡད་རེད་ད། དེ་ཞེ་དྲག་ཞེ་དྲག་འདི་གལ་ཆེ་བ་གལ་མ་རེད་བསམ་གི་འདུག་རྗེས་མ་དགེ་བཤེས་འདྲ་བོ་ཡར་བཞག་ཚར་བའི་རྗེས་ལ་དེ་ནས་སྒོམ་ཆེན་འདྲ་བོ་དེ་འདྲ་བྱས་ན་ཡག་པོ་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་རྒན་པ་འདི་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། སློབ་གཉེར་བ་ད་དཔེ་བརྒྱ་ཆ་74་སོ་སོའི་གི་འཚོ་བ་དེ་འདི་གྲྭ་ཚང་གི་ཕྱི་ཐག་ལ་བརྟེན་བསྡད་ཡོད་རེད་བ། འདི་ནི་སོ་སོའི་གི་ནང་ལོགས་ཁ་ལག་བཟོ་བ་ནང་བཞིན་བྱས་ནས་ཁ་ལག་བཅུད་དུ་བཅུད་ཡོད་མཁན་བཅུད་དེ་དེ་འདྲ་རག་གི་མ་རེད་བ། དེ་ཞལ་ལག་བཏང་ཡག་གི་དུས་ཚོད་དེ་ནི་ཆུ་ཚོད་11་སྒང་ལ་བཏང་གི་འདུག་བ། 11་དང་ཕྱེད་ཀ་དེ་བྱས་ཏེ་ད་དེ་ནས་བཟོས་ཏེ། ད་སང་ཉིན་ཞོགས་ཀས་ཆུ་ཚོད་6་པ་7་པ་མ་གཏོགས་ལྟོ་ཆད་ནས་ཡོད་མ་རེད་བ། ད་གདན་ས་འདི་ལྟ་བུ་ཅིག་ལ་ཆ་བཞག་ནས་གདན་ས་གསུམ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། སློབ་གཉེར་ཤུགས་ཆེ་ཤོས་བྱེད་ཡག་གི་དུས་ཚོད་དེ་དགོང་མོ་འཁེལ་བསྡད་ཡོད་རེད་བ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ལ་དེ་འདྲ་རེད་མི་འདུག་མདོ་ནང་ལ་ལྟ་དུས། དགེ་སློང་དེ་ཚོ་གང་དགོང་དག་དཔེ་སྔ་པོ་ཞེ་པོ་ཟིན་གི་འདུག་དཔེར་ན་6་པ་7་པ། དཔེ་སྔ་པོ་ཟིན་གི་འདུག་མ་ཟིན་ནས་ཞོགས་ཀས་ད་དཔེ་སྔ་པོ་ཞེ་པོ་ལ་ཡར་བཞེངས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཆུ་ཚོད་3་པ་4་པ་དེ་འདྲ་ལ་ཡར་བཞེངས་བྱས་དེ་ནས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད་བ། འདི་ད་དེ་འདྲ་མ་རེད་བ། དེ་ནི་ཕྱི་རབས་ཀྱི་དུས་ཚོད་དེ་དགོང་དག་རེད་བ་ད། གཞི་ནས་དཔེ་7་པ་ནས་གཞི་ནས་འཚོགས་དགོས་དུས་ཙ་ནས་མར་བྲིས་འོང་དུས་11་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙ་ནས་དཔེ་སློབ་གཉེར་བྱེད་ཡག་གི་དུས་ཚོད་ཤུགས་ཆེ་ཤོས་དེ་དགོང་མོ་ལ་འཁེལ་ཡོད་དུས་ཙ་ནས། དེ་ནས་ཡང་རིགས་གཅིག་གི་གླེན་རྟགས་བསྟན་ནས་དེ་འདྲ་བྱེད་ཀྱི་འདུག་ངས་ཡང་ཏོག་ཙམ་ལྟ་དུས་ཙ་ནས་དཔེ་ཞེ་པོ་ཅིག་གཟུགས་པོ་སྐྱོ་པོ་ཆགས་འགྲོ་ཡ། རེད་བ། དེ་ཡག་པོ་བྱས་ནས་སོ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 ་གི་ཡང་ཅིག་དགག་བྱ་དང་དགོས་པ་གང་འདྲ་ཤུགས་ཆེ་བ་འདུག་དེ་གཟིགས་དགོས་ཡ་གནད་འགག་ཆེན་པོ་རེད་ཤག་དགག་དགོས་ག་རེ་ཆེ་བ་འདུག་དེ་གཟིགས་དགོས་ཡ་གནད་འགག་ཆེན་པོ་རེད་ཤག་འདུག་ཨ། སྔོན་མ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ཡིན་ན་དེ་འདྲ་མ་རེད། དེ་ལ་དགག་བྱ་མང་པོ་ཡོད་རེད། གཅིག་དེ། ཨ་ནི། དགེ་སློང་ཡོངས་རྫོགས་ཀྱི་འཚོ་བ་དེ་བསོད་སྙོམས་ལ་བརྟེན་དགོས་རེད། དགེ་སློང་ཡོངས་རྫོགས་ཀྱི་འཚོ་བ་དེ་བསོད་སྙོམས་ལ་བརྟེན་དགོས་དུས་ཙ་ནས་ཨ་ནི་བསོད་སྙོམས་ག་པར་འགྲོ་དགོས་རེད། གྲོང་གསེབ་ལ་འགྲོ་དགོས་རེད། ཁྱིམ་པའི་གནས་ལ་འགྲོ་དགོས་རེད། དེ་འདྲ་བྱེད་དུས་ཙ་ནས་དགོང་མོ་ཕྱི་པོ་ཉི་མ་ཤོར་ཚར་དུས་སྐབས་ལ་གྲོང་ལ་འགྲོ་ཆོག་གི་ཡོད་མ་རེད། དེ་དགག་བྱ་གཅིག་རེད། དགག་བྱ་གཅིག་དེ་རེད། དེའི་ཐོག་ནས་ཕྱི་དྲོ་ཁ་ཟས་བཀག་ཡག་གི་རྐྱེན་གཅིག་དེ་བཟོ་དགོས་རེད། ཕྱི་དྲོ་ཁ་ཟས་ཁོ་རང་སྡིག་པ་རེད་ཟེར་གྱི་ཡོད་མ་རེད། རིགས་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། དགོང་དྲོ་ཁ་ལག་དེ་ད་ཟས་ཚར་བའི་རྗེས་ལ་རིང་པོ་མི་ཐོགས་པ་བྱས་ནས་ཉལ་ཡག་གི་དུས་ཚོད་ལ་འཁེལ་རྒྱུ་རེད། རྒྱ་གར་ཡིན་ན། ཉལ་ཡག་གི་དུས་ཚོད་ལ་འཁེལ་དུས་ཙ་ནས་དེ་ནས་ཞལ་ལག་དེ་ད་དགོས་པ་ཡོད་མ་རེད་བ། དེ་སྨན་གཞུང་ནང་ལ་འདི་ཟེར་གི་འདུག་དགོང་མོ་ཁ་ལག་དེ་ད་གྲོད་ཁོག་མི་ལྟོགས་པ་བྱས་མ་གཏོགས་ཅིག་གིས་ལུས་ལ་ཕན་གི་མ་རེད་ཟེར་གི་འདུག་ད་ཞོགས་ཀའི་ཁ་ལག་དང་ཉི་མའི་ཁ་ལག་གཉིས་མ་གཏོགས། དེ་ཟེར་དུས་ཡོད་རེད་བ། ད་སྨན་གཞུང་ནང་དེ་འདྲ་འདུག་བ། ད་ཁ་ལག་ཟ་ཟེར་ནས་གཉིད་ཁུག་པ་ཡིན་ན་ཕག་པ་ནང་བཞིན་ཆགས་ཀྱི་རེད་ཟེར་དེ་འདྲ་འདུག་བ། རྒྱགས་པ། དེ་ཟེར་ཡོང་དུས་སྐབས་ལ་དེ་འདྲ་ཡིན་ས་རེད། ད་འདི་ལ་དཔེ་དུས་ཚོད་དཔེ་ད་ཁོ་རང་འགྱུར་ལྡོག་འགྲོ་བསྡད་ཡོད་རེད་བ། དེ་ཡག་པོ་བྱས་ནས་རེད་བ། སོ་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 གི་ཡང་གཟུགས་པོའི་གནས་སྟངས་ལ་དཔག་པའི་དེ་འདྲ་བྱེད་དགོས་ཡ་གནད་འགག་ཆེན་པོ་ཡིན་ས་རེད་གསུང་གི་འདུག་མ་གཏོགས་ཡང་ག་རེ་ཟེར་དགོས་རེད། ངན་ཇུས་སྤུ་སྲིད་མ་ཅིག་བྱས་གླེན་རྟགས་འདྲ་པོ་བསྟན་བསྡད་ན། དེ་ནས་རྗེས་མ་སོ་སོའི་གཟུགས་པོ་དེ་འཕྲོ་བརླག་འགྲོ་སོང་ན། དེ་ནས་ད་ཁང་པ་འདྲ་དེ་མ་སོང་ན་པའི་རྩིག་ལྡེ་ཁོ་རང་མེད་མཁན་ཆགས་འགྲོ་གི་རེད། རྩིག་ལྡེ་ཞིག་འགྲོ་གི་རེད། དེ་རེད་འདུག་བ། སློབ་གཉེར་དངོས་གཞི་བྱེད་བསྡད་པའི་གནས་སྐབས་དུ་སོང་ཡིན་ན་གཟུགས་པོ་འཕྲོ་བརླག་ཅིག་འགྲོ་སོང་ན། དེ་ནས་དེ་ནས་བཟུང་སྟེ་སློབ་གཉེར་བྱེད་ཐུབ་ཀྱི་མ་རེད། སློབ་གཉེར་ཡག་པོ་ཆགས་ཚར་མཁན་གྱི་མཐར་ཕྱིན་ཚར་མཁན་ཅིག་ཡིན་ན། སྐུ་གཟུགས་འཕྲོ་བརླག་ཅིག་ཕྱིན་པ་ཡིན་ན་དེ་ནི་སོ་སོ་རང་དོན་སྒྲུབ་ཐུབ་ཀྱི་མ་རེད། གཞན་དོན་དུ་ག་བ་སྒྲུབ་ཐུབ་ཀྱི་མ་རེད་བ། ད་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་སྐབས་ལ་དེ་ཡང་གླེན་རྟགས་བསྟན་གྱི་མི་འདུག་བསམ་གྱི་འདུག་དེ་ངའི་པ་རུ་ཅིག་ལ་དུ་བ་ཅིག་ཁོ་ཚོ་དགེ་ཕྲུག་ཁ་ཤས་དེ་འདྲའི་ཞུ་རྒྱུ་བྱུང་། ད་ཁྱོད་རང་ཞལ་ལག་དེ་བཞེས་བཞག་ན་དཔེ་སྐྱོ་པོ་ཆགས་ནས་མདོག་ངན་པ་ཆགས་འགྲོ་གི་འདུག་རེད་བ། དེའི་གནད་འགག་ཞེ་དྲག་གི་གནད་འགག་ཆེན་པོ་གང་རེད་མི་འདུག་དེ་ད་ལྟ་གི་ལྟ་གི་བྱེད་དགོས་རེད་ཨང་། དེ་ནས་ཡང་དགེ་བཤེས་ཆགས་ཚར་མཁན་འདྲ་བོ་འདི་འདྲ་ཡིན་ན་དགུང་འདྲ་བོ་དེ་སྐྱེས་ན་ཡག་པོ་འདུག་བ་ད། ཨ་ནི་གྲོད་ཁོག་ལྟོགས་སོང་ན་ནི་མ་གཉིད་ཁུག་དེ་ནི་འགྲིག་གི་རེད་བ་ད། ང་ཚོ་འདྲ་བོ་དེ་འདྲ་ཡིན་ན་ཁྱོད་མ་ཤོར་རྒྱ་ལོ་ནི། དངོས་གནས་རེད་བ། སྒོ་ཆེན་འདྲ་བོ་དེ་ཚོ་བྱས་པ་ཡིན་ན་སྤྱང་མོ་ཆེ་སྔས་མ། བློ་གསལ་གླིང་གི་ར་སའི་ནང་ལ་ཨ་ནི་དཔེ་ཁྲིད་དགེ་དེ་ཚོ་མཇལ་ཁ་ཅིག་གནང་དེ་དང་འདི་འདྲ་གསུངས་སོང་ཨ། ད་ལྟ་དུ་ཡིན་དེ་ཚང་མ་དེ་ཕག་པ་ནང་བཞིན་རེད་ཟེར་འདུག་ཕ་དེ་ཚོ་སྒུག་ཅེས་བྱས་ཟེར་ནས་རེད་བ། དགེ་བཤེས་ཚ་རིང་མང་ཆེ་རྒྱགས་པ་འདྲ་བ་རེད་ཡོང་གི་འདུག་རེད་བ། འོ་ད་དེ་འདྲས་ལྟ་རྒྱུ་ཡོད་ས་རེད། འོ་དེ་འདྲས་རེད། དེ་འདྲས་རེད། ད་དེ་འདྲས་དགོངས་པ་བཞེས་ཡས་གནད་འགག་ཆེན་པོ་རེད་དོ། མ་རེད་ད། ད་ངའི་སྐད་ཆ་དེ་གོ་ནོར་མ་ཐེབས་ཡ་བྱེད་ཨ། ཡང་ངས་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་དགོང་དག་ཁ་ལག་ཟ་དགོས་རེད། དགོང་བྱས་ནས་ཡག་པོ་ཡོད་མ་རེད། དེ་སྐད་ཆ་བཤད་དགོས་པ་མ་རེད་ད། སློབ་གཉེར་བྱེད་མཁན་དངོས་གཞི་བྱེད་བསྡད་མཁན་དེ་ཚོ་སོ་སོའི་གཟུགས་པོ་གི་གནས་སྟངས་ལ་དཔག་པའི་དེ་ནི། འདོར་ལེན་འདྲ་བོ་དེ་མ་གནང་བ་བྱེད་ཐུབ་མཁན་ཅིག་དགོས་རེད། ཡང་འགའ་ཞིག་གིས་དྲན་གྱི་ཡོད་ཀྱི་རེད་ད། ད་ལྟོ་གོས་ངོ་འཕྲད་ཟེར་མཁན་དེ་གི་འདྲ་མི་འདྲ་དྲན་ལ་བརྩེ་བ་བརྩེ་བསྡད་དེ། ཁོ་རང་དགོང་དག་སྐྱིད་པོ་ཟ་དགོས་དེ་ག་རེ་འདི་ཚོར་བཤད་ཡ་ཡོད་རེད་དྲན་གྱི་ཡོད་ན་མི་ཤེས་ཅིག་བྱས་ན། ང་མ་ས་ནས་རྗེས་རིང་མོ་འགྲོ་སོང་ད། ལོ་ད་དཔེ་12 13 14 15་དེ་འདྲ་འགྲོ་ཡོད་རེད། སློབ་དཔོན་གཉིས་པ་གང་ནས། དེ་རེད། དགེ་བཤེས་ཆགས་ཚར་བའི་རྗེས་ལ་སྐྱེལ་མཁན་ཡོད་མ་རེད་ད། ད་དེ་འདྲའི་དགོངས་པ་བཞེས་རོགས་གྱིས། ང་ད་དེ་ཚོ་འདི་ནང་གསུང་ཡས་དུ་དེ་འདྲ་ཡིན་ས་རེད། ག་རེ་ཟེར་དགོས་རེད། ལོ་ཤོ་བློ་ངན་འཕྲོ་ཞིག་རྒྱས་པའི་ཐོག་ཤེས་བཞིན་ཆགས་སྡང་ད་འདི་ཚོ་བྲིས། དངོས་གནས་གཟབ་གཟབ་བྱེད་དགོས་ཀྱི་འདུག་དཔེ་རིགས་ཅིག་ག་རེ་ཟེར་དགོས་རེད། དཔེ་སྐད་ཆ་བཤད་ཡ་ལ་དགའ་བོ། སྐད་ཆ་བཤད་རོགས་ཅིག་རག་སོང་ན། ཁ་ལག་ཟ་མི་དགོས། ཇ་འཐུང་མི་དགོས། རེད་བ། དཔེ་ཆ་ལྟ་མི་དགོས། དཔེ་དུས་ཚོད་གང་འགྲོ་ཧ་མི་གོ་དེ་འདྲའི་འདུག་ཡ་རེད་ཅིག་ད་དེ་ཡང་ང་འགྲོ་གི་ཡིན་ཟེར་དེ་ཏོག་ཙམ་ཤེས་ཀྱི་མེད་པས་ཟེར། ད་དུང་ལག་པ་ཚིག་བཅག་ཡོང་གི་འདུག་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ད། ནི་མི་ལོ། དེ་ཁོ་སྤྱང་པོ་ཆགས་ཡོད་ཟེར་བ། ཤེས་བཞིན་ཆགས་སྡང་དུ་ནི་གཡེང་བ་སོགས། དགའ་བཞི་བཞི་ལ་བསྒྲུབ་བྱ་མ་འཛོམས་འོང་། ད་ངས་འདི་རང་བཞིན་ཅི་དང་འདི་འདྲ་བོ་ཁེངས་ཡས་ཡོད། སུ་གཅིག་ཁྱི་མི་འདོད། ཨ་ནི། འདི་འདྲ་འདི་ནི་ཁེངས་ཡས་འདོད། འདི་ཡ་ཅིག་འདི་ཡ་ཅིག་ཡང་ད་དེ་འདྲའི་ཅི་བྱེད། དགའ་བཞི་བཞི་ལ་བསྒྲུབ་བྱ་མ་འཛོམས་འོང་། ད་དེ་ངས་ཞུས་ཚར་བ་ཡིན། དེ་ཅི་བྱེད། ད་དེ་འོག་དེ། ད་འདི་ཚོ་དཔེ་རྗེ་དགུ་ཐོག་མ་ཆེན་པོའི་གི་བསླབ་བྱ་འདི་གནང་ནས། དཔེ་ལོ་བརྒྱ་ཕྲག་བརྒལ་ཚར་རེད། དེ་ཡིན་ན་ཡང་བསླབ་བྱ་འདི་ཚོ་ད་ལྟ་ང་ཚོ་ཅིག་ཀློག་ཡོང་དུས། དཔེ་མིག་མེད་མིག་ཐོག་ལྟ་བུ་ཆགས་འདུག་དངོས་གནས་རྣ་ཐོག་རྩྭ་སྐས་ནང་བཞིན། དངོས་གནས་དྲང་གནས་རེད་ད། འདི་འོག་དེ་འདི་གཟིགས་དང་། རྐྱེན་ངན་རྣམ་རྟོག་རང་གིས་མི་བྱེད་པ། གྲགས་སྐོང་འུར་གྱི་རྗེས་སུ་འགྲོ་ན་ཡང་། ཉེས་བྱས་སུ་ཡི་ལག་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་སྡུད་པའི། བླུན་པོ་ཕྱི་ནང་ཁ་ཁྲིད་མ་བྱེད་ཨང་ཟེར། ད་ག་རེ་ཟེར་དགོས་རེད། ག་རེའི་ཐོག་ལ་ཡིན་ན་ཡང་། སོ་སོ་རང་གི་རང་ཚོད་ཡོད་པའི་ཐོག་ནས་བརྟག་དཔྱད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར། སོ་སོ་རང་གི་རང་ཚོད་ཡོད་པའི་ཐོག་ནས། སོ་སོ་གི་རྒྱུ་མཚན་བསམ་བློ་བཏང་། སོ་སོ་གི་རང་ཚོད་ཡོད་པའི་ཐོག་ནས་བརྟག་དཔྱད་ནན་ཏན་བྱེད་དགོས་ཡ་དེ། དེ་མ་བྱས་ན་འདི་ནས་སོང་ལ་ད། གྲགས་སྐོང་འུར་གྱི་རྗེས་སུ་འགྲོ་ན་ཡང་དེ་རེད་དོ། ད་དེ་རིང་སང་ཉིན་དུས་ཚོད་འདྲ་བོ་བྱས་ན། རེད་བ། ཅིག་བཤད་འོང་དེ་ནས་དཔེ་རྒྱུ་མཚན་བཅོས་ནས་བརྟག་དཔྱད་བཏང་དགོས་པ་མ་རེད། ད་དེ་དཔེ་འུར་འདྲ་བོ་ཅིག་ཁྱེར་ནས་དེ་རྗེས་ལ་འགྲོ་ནས། རེད་བ། ད་དེ་འདྲ་བྱས་པ་ཡིན་ན་མཐའ་མ་འདྲ་བོ་དེ། ཡང་སོ་སོ་ལ་འབྲས་བུ་ག་རེ་ཡོང་གི་རེད། རྗེས་མ་སོ་སོ་ལ་ཐོབ་ཡ་ག་རེ་ཡོད་རེད། སོ་སོ་ལ་དོན་དག་ག་རེ་འགྲོ་གི་རེད། དེ་འདྲའི་ཁྱོན་ནས་བསམ་བློ་འཁོར་གི་མི་འདུག་ཨ། རེད་བ། ད་ལྷག་པར་དུ་དེ་རིང་སང་ཉིན་གལ་སྲིད་འདྲ་བོ་དུ་སོང་ན། ཨ་ནི་ལྟ་བ་ལོག་ཚར་ཡིན་ཟེར་མཁན་དང་། ལོག་འགྲོ་བྱེད་ཀྱི་ཡོད་ཟེར་མཁན་དང་། ད་ག་རེ་ཅིག་ཚིག་ཅིག་བེད་སྤྱོད་གཏོང་ན་གང་ཅི་བེད་སྤྱོད་གཏོང་ན་རྟོགས་པ་སད་ཡིན་ཟེར་བས། རྟོགས་སད་པ་ཡིན། རྟོགས་པ་སད་ཚར་ཡིན་ཟེར་མཁན་དང་། སད་འགྲོ་སད་འགྲོ་བྱེད་ཀྱི་ཡོད་ཟེར་མཁན་དང་། རེད་བ། རྐྱང་རྐྱང་བཤད། ངས་སྐད་ཆ།